ཨོ་དྲ་གྲོགས་རྣམ་པ། ད་དེ་རིང་ཨ་ཆོས་འདི་ནས་པར་ངོས་འཛིན་སྟངས་ཟིག་བྱ་ལ། ད་ཐོག་མར་པར་ངོས་འཛིན་དགོས་ན་པར་གི་མྱིང་ཤེས་དགོས་གི། པར་གི་མྱིང་བཤད་ན་ད་ཕྱི་རྒྱལ་ལ་སྐྱག་ཆད་སྟབས་བདེ་དེ་འདྲ་ཡོད་ཁི་ར། ད་ཨ་ཆོའི་བོད་ལ་ད་འོང་ཐ་སྙད་དེ་མོ་མེད་ཁ་ཟིག་རེད། དེ་གློག་བརྙན་པར་རྒྱག་རྒྱུ་དེབ་འདྲ་དེ་མོ་ངས་ཅང་མ་རིག་ཐལ། ད་ངས་འདི་མོ་ཟིག་འགྲེལ་བཤད་རྒྱག་གི་ཡོད། ད་ཡོངས་བཤད་བསྐྱར་གསུམ་ཟེར་གྱི་འདི་མོ་རྒྱག་གི་ཡོད། ད་འདི་ཡོངས་བཤད་བསྐྱར་གསུམ་ཟེར་གོ་ནོ་འདི་ཀོ་ཆི་གསུམ་དུ་གོ་ཡིན་ན་ཨ་ཆོས་རེ་རེ་ལས་འགྲེལ་བཤད་ཟིག་རྒྱག་ག། ཨོ་འདི་རེད། ད་འདི་ཨ་ཁུ་བླ་མ་སྐྱབས་རེད། དེ་ནས་ད་ཡོངས་ལེན་ཟེར་གོ་ནོ་འདི་ད་ཨ་ཁུ་བླ་མ་སྐྱབས་ཀྱི་ཕུང་པོ་ཡོངས་རྫོགས་གཉའ་ན་བླངས་བཞག་ནོ་འདིའི་མྱིང་ང་ད་ཡོངས་ལེན་ཟེར་གྱི་རེད། ད་ངས་ཞབས་ནས་ཡི་གེ་ཟིག་ར་འབྲི་ཁ་ཡི་བཞག་དྲ། ད་ཅ་ལག་ཡིན་ན་ར་དེ་ར་གཅིག་ར་གཅིག་རེད། དེ་དངོས་པོ་གང་ཞིག་གི་ལུས་ཀྱི་ཆ་ཤས་ཡོངས་པར་ལེན་པ་ལ་ཡོངས་ལེན་ཟེར། ད་ངས་དེ་ཁ་ཅིག་མཚན་ཉིད་རེ་འཇོག་ཁ་ཡི་བཞག་ཡོད། བོད་སྐད་ཀྱི་འདི་བརྙན་ལེན་བྱེད་ཀྱི་དེ་མོའི་དཔེ་ཆ་ར་དེ་མོ་ཅང་ངས་ཅང་མ་རིག་ཐལ། དེ་ནས་ད་ངས་རང་འདི་མོ་ཟིག་འབྲི་ཁ་ཡི་བཞག་ཡོད། དེ་མོ་ཟིག་ཡིན་ཐལ། དབྱིན་སྐད་ཀྱི་ད་full shot ཟེར་གོ་ནི་རེད། F ཅན་པོ་ར་S ཅན་པོ་ཀ་full shot ཟེར་གོ་ནི་རེད། ད་དེ་ར་ད་ཕུང་པོ་ར་ད་ཆི་ཟིག་གི་ཡིན་ན་དེ་ཡོངས་རྫོགས་ད་ཡོངས་བརྙན་བླངས་བཏང་ནོ་ད་དེ་ཟེར་གོ་ནི་རེད་ཡ། ཡིན་རྒྱུ་དེ་ཟེར་གོ་ནི་རེད། ཡིན་གཅིག་མིན་གཅིག་དབྱིན་སྐད་ལ་མཐུན་མི་དགོས་ཐལ་ར། ད་ནང་དོན་གཅིག་མཚུངས་ཡིན་ཐལ་ཡ། དེའི་སྟབས་ཀྱིས་ད་ངས་དེ་ཁ་བཞག་བཏང་དེ་མོ་ཟིག་ཡིན་ཐལ། ད་སྤྱིར་བཏང་གི་ཨ་མི་རི་ཀ་ན་སྐྱེས་སྐར་རོལ་སྟངས་ཅིག་འདྲ་མི་འདྲ་འདྲ་བོ་རེད་དྲ། ཨོ་ད་འདི་ཅན་པོ་ཡིན་ཚིག་གི་ད་ཤི་ཨ་ཆོས་བཤད་རྒྱུ། ཡོངས་བཤད་བསྐྱར་གསུམ་ཅན་པོ་ནང་འདི་ད་ཕྱེད་ལེན་ཟེར་རྒྱུ་ཅན་པོ་དེ་རེད། ད་དབྱིན་སྐད་བཤད་ན་MS ཅན་པོ་ད་medium shot། medium ཟེར་ན་འབྲིང་བ་ཟེར་གོ་ནོ། དཀྱུས་མ་ཟེར་གོ་ཁ་ནི་རེད། དེ་མོ་ཟིག་ཡིན་ནི་རེད་དྲ། ད་འདི་བོད་སྐད་ལ་ཇི་མ་ཇི་བཞིན་ཟིག་བསྒྱུར་མེད། ད་ངས་ཕྱེད་ལེན་ཟེར་བཏང་། ཆི་རེད་ཟེར་ན། དེ་ཕྱིའི་དྲ་ཚོམས་ཟིག་གི་ནང་ནས་ངི་ཆོའི་གྲོས་བསྡུར་དེ་ཐ་སོ་ར་ཁ་ཤས་ཀྱིས་བཤད་ན་ཕྱེད་ལེན་ཟེར་ན་འགྲིག་གི་དེ་མོ་ཟེར་གི། དེ་འདི་ཐ་སོ་ད་ཕྱེད་ལེན་ངས་བལྟས་ན་ར་ཡག་གི། ཕུང་པོ་གི་ཕྱེད་ཀ་མ་གཏོགས་ལེན་གི་མེད་ཀ། དེ་བོ་ད་ཕྱེད་ལེན་ཟེར་བཞག་ད་ཞབས་ན་ངས་མཚན་ཉིད་ཟིག་ར་འབྲི་ཁ་ཡི་བཞག་ཡོད། དེ་མོ་ཟིག་ཡིན་ཐལ། ཕྱེད་ལེན་ཅན་པོ་འདི་ད་ཨ་ཁུ་བླ་མ་སྐྱབས་ངས་དཔའ་གི་དཀྱིལ་ཁེ་གི་ཞིག་མེད་ལ་གཡས་ཁེ་གི་ཞིག་བཞག་ནོ་འདི་ར། རྒྱུན་དུ་འདི་ཅན་པོ་འདིའི་རིགས་འདི་གཡས་གཡོན་ན་ཁེ་ན་ཧྲ་གི། འོ་དེ་མོ་ཟིག་རེད་ཡ། འདི་ཡིན་ན་ཡག་གི། དེ་ནས་ད་ཤ་བཙོ་གོ་ནོ། དེ་ནས་འདི་འཐེན་ཐུག་འཐེན་གོ་ནོ། ད་འདི་ཅན་པོ་འདིའི་རིགས་འདི་ཨ་ཁུ་བླ་མ་སྐྱབས་ཀྱི་སྐད་ཆ་བཤད་ཞོར་ར་ཕྱི་ཚོ་ན་སྟོན་གོ་ཀ། འོ་དེའི་རིགས་དེ་ཨ་ཆོས་བརྙན་རྫ་མོའི་ནང་འདི་ཆི་ཟིག་འཇོག་དགོས་གི་དེ་བྱ་ལ་མོ། སྤྱིར་བཏང་གི་ཨ་མི་རི་ཀ་གི་ཞ་ཡི་གི་མདུན་ལམ་ད་ནུབ་ཕྱོགས་གི་ཞ་ལས་སོང་ན། འོ་འདི་རེད། ད་ཨ་རི་གི་ཞ་ཡི་གི་མདུན་ལམ་ད་ཨང་དང་པོ་ཚུད་གོ་ཀ། བཤད་ཞོར་ར་ཡང་དེ་ན་ཁ་བཏགས་འཐེན་གོ་ནོ་དེ་ཤར་འདུག་ཀ། དེ་ནས་ཁ་བཏགས་འཐེན་གོ་ནོ་དེ་ཤར་རེ་ཚར་ནི་ར་ཡང་ཕྱིར་ཨ་ཁུ་བླ་མ་སྐྱབས་ཐོན་འདུག་གི། དེ་དུས་ཐ་སོ་དཔའ་རྗེས་བཞག་གོ་གི་མོ། ད་འདིའི་མྱིང་ང་ད་ཆི་ཟེར་རྒྱུ་རེད་ཟེར་ན་ད་བསྐྱར་ལེན་ཟེར་རྒྱུ་རེད། ད་ཤི་ཡོངས་བཤད་བསྐྱར་གསུམ་ཅན་པོ་དེའི་ནང་ནས་བསྐྱར་ལེན་ཟེར་རྒྱུ་རེད། དབྱིན་སྐད་གི་དེའི་མྱིང་ང་ད་close up shot ཟེར་གི། ད་འདིའི་བཞག་ནི་རེད། CS ཅན་པོ་ཀ་close up shot། ད་དེ་ངས་བྱ་བ་ག་ར་འདི་མཚན་ཉིད་ཟིག་ར་འབྲི་ཁ་ཡི་བཞག་ཡོད། ད་འདི་མི་འགྲིག་འདིའི་ནང་ན་འགྲིག་མི་འགྲིག་གཉིས་ཀ་ཡིན་རྒྱུ་རེད། ད་ཁྱེད་ཆོས་ར་གང་གི་ད་ཞིབ་འཇུག་ན་འགྲོ་བྱེད་ངི་དེ་མི་འགྲིག་ན་མི་འགྲིག་གི་ཟེར་ར་ཆོས་བསྒྱུར་ན་ཆོག་གི། ད་དངོས་པོ་གང་ཞིག་གི་གམ་དུ་བསྐྱར་ཏེ་པར་ལེན་པ་ལ་བསྐྱར་ལེན་ཟེར། ད་ངས་དེ་ཁའི་མཚན་ཉིད་ཟིག་འཇོག་ཁ་ཡོད། འོ་འདི་ཅན་པོ་འདིའི་རིགས་འདི་མྱིང་ང་ད་བསྐྱར་ལེན་ཟེར་རྒྱུ་རེད་ཡ། ད་མྱི་ཟིག་ག་བཅར་འདྲི་དེ་ཐ་སོ་ཡིན་གཅིག་མིན་གཅིག་ད་དཔའ་འདི་ཆོ་ངོས་འཛིན་ནས་ཐུབ་དགོས་གི་དེ་མོ་ཟིག་རེད། དེ་ནས་རྒྱབ་ལོགས་པ་དཔའ་འཇོག་རྒྱུ་ཅན་པོ་དེ་ཨ་ཆོས་ཡང་ལེ་ཚན་འདིའི་རྫ་མོའི་ནང་བྱ་ལ། ད་མྱི་ཟིག་ག་བཅར་འདྲི་དེ་ཐ་སོ་ཡིན་གཅིག་མིན་གཅིག་འདིའི་རིགས་འདི་ཤེས་དགོས་གི། ད་ལུས་ཡོངས་དཔའ་བླངས་བཞག་ནོ་དེ་མྱིང་ང་ད་ཡོངས་ལེན་ཟེར། དེ་ནས་ད་དེ་རེད་མོ། དེ་ནས་འདི་ཕྱེད་ལེན་རེད་མོ། ད་ཕྱེད་ལེན་ཅན་པོ་ལུས་ཀྱི་ཕྱེད་ཀ་བརྙན་ན་བླངས་བཞག་ན་ཆོག་གི། དཔའ་བླངས་ན་ཆོག་གི། དེ་ཕྱེད་ལེན་ཟེར། དེ་ནས་ད་རྩིབ་པ་བསྐྱར་རེ་ད་གམ་དུ་བསྐྱར་རེ་ཟེར་དགོས་རྒྱུ་ར། དེ་ཅན་པོའི་མྱིང་ང་བསྐྱར་ལེན་ཟེར་བཏང་ན་ད་ཆོས་ངོས་འཛིན་རྒྱུ་རྩ་གི། འོ་དེ་མོ་ཟིག་རེད་ཡ། ད་དེ་ཆོས་ཤེས་དགོས་གི། འོ་དེ་མོ་ཟིག་ཡིན་ཐལ།